ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ངག་དབང་ཆོས་འཕེལ་ཡིན། ང་འཇམ་དཔལ་ཕུན་ཚོགས་ཡིན། ཐེངས་འདིའི་གསར་འགྱུར་གཟིགས་རོགས་གནང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་མི་མང་ལ་ཡིད་ཆེས་གནང་བཞིན་པ་དེར་འགྱུར་བ་གང་ཡང་མེད་པ་སླར་ཡང་བཀའ་གནང་འདུག་དེ་ཡང་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ར་བང་ལ་ཁུལ་དུ་བོད་རིགས་གཙོ་བོར་གྱུར་པའི་སེར་སྐྱ་མང་ཚོགས་ལ་བླང་དོར་བཀའ་སློབ་སྩལ་གནང་མཛད་པའི་སྐབས། ཕྱི་ལོ་2008ལོར་བོད་ནང་བོད་མིའི་ཞི་རྒོལ་ཆེན་པོ་བྱུང་བའི་རྗེས་སུ། རྒྱ་རིགས་མཁས་དབང་མང་པོས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྩོམ་བྲིས་ཆེས་མང་པོ་སྤེལ་བའི་ནང་། ཁོང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བའི་དབུ་མའི་ལམ་གྱི་བཞེངས་ཕྱོགས་དང་། བོད་མིར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་སྤྲོད་དགོས་པའི་དགོས་འདུན་ལ་རྒྱབ་སྐྱོར་བྱས་ཡོད་པ་མ་ཟད། ཡང་རྒྱ་ནག་སྐམ་ས་ཆེན་མོ་ནས་༸གོང་ས་མཆོག་མཇལ་བཅར་དུ་ཡོང་མཁན་ཚོས། རྒྱ་ནག་གཞུང་གིས་བོད་མི་ཚོར་བསམ་ཡུལ་ལས་འདས་པའི་སྡུག་བསྔལ་སྤྲད་པ་དེར་དགོངས་སེལ་ཞུ་གི་ཡོད་པ་ནི། བདེན་པ་ང་ཚོའི་ཕྱོགས་སུ་ཡོད་པ་གསལ་པོ་སྟོན་པ་ཞིག་ཡིན་པའི་བཀའ་གནང་འདུག ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འབྲས་ལྗོངས་ཁུལ་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པ་ལྟར། འདི་ལོའི་ཚེས་19ཉིན་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གཙོས། གྲོས་ཚོགས་ཚོགས་གཙོ། མངའ་སྡེའི་སྤྱི་ཁྱབ་དྲུང་ཆེ། སྦྲ་གར་བཀྲ་ཤིས་སྡིངས་ཁུལ་གྱི་གྲོས་ཚོགས་འཐུས་མི་སོགས་སྟོན་པའི་སྐྱེད་ཚལ་དུ་བཅར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་ཞུ་དང་མངའ་སྡེའི་བློན་ཆེན་མཆོག་ལྷན་ལྗོན་ཤིང་འདེབས་འཛུགས་ཀྱང་མཛད་བཞིན། སྟོང་མཆོད་ཁང་དུ་གདན་ཞུས་ལྟར་དེར་༸གོང་ས་མཆོག་ནས་སྟོང་མཆོད་ཞལ་ཕྱེ་ཐོག་མར་ཕྱེ་གནང་མཛད་འདུག་མ་ཎི་ཆོས་འཁོར་དགོན་གསར། འབྲས་ལྗོངས་གཞུང་ནས་འགྲོ་སོང་བཏང་སྟེ་གསར་བཞེངས་ཞུས་པའི་བཀའ་བརྒྱུད་དགོན་ཀརྨ་ཐེག་ཆེན་གླིང་དུ་ཞབས་སོར་འཁོད་པ་དང་། དགོན་དེའི་དབུ་ལས་༸གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག་ཕྱོགས་མཚུངས། དེར་བཅར་བའི་མི་མང་3000ཙམ་ལ་བཀའ་སློབ་གསུང་འཕྲིན་ཡང་སྩལ་འདུག་ཡང་འདི་ཚེས་20ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་སྡེ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་འཚོགས་བཞིན་པའི་སེམས་དང་སྲོག་གི་ཚན་རིག་ཚོགས་འདུར་དབུ་བཞུགས་ཀྱིས་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་འདུག་དེ་ཡང་འདི་ཚེས་20ནས་23བར་སྒང་ཏོག་ཏུ་ནང་སེམས་ཀྱི་ལྟ་གྲུབ་དང་དེང་དུས་ཚན་རིག་གཉིས་བར་སྤྱི་སྨན་གྱི་འབྲེལ་ལམ་ཇི་ཡོད་ཅེས་པའི་བརྗོད་གཞིའི་ཐོག་ཚན་རིག་པའི་བགྲོ་གླེང་ཚོགས་འདུ་ཞིག་བསྐྱངས་བཞིན་ཡོད་པ་དང་། ཚོགས་འདུ་དབུ་འབྱེད་ཀྱི་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་30ཙམ་གྱི་རིང་ལ་ནང་ཆོས་དང་ཚན་རིག་བར་བགྲོ་གླེང་བྱས་ཡོད། དེང་རབས་ཚན་རིག་པའི་ལྷན་དུ་བགྲོ་གླེང་འཚོགས་རྒྱུ་དེ་ནི་ཕན་ཚུན་བློ་སྐྱེད་ཐོབ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་ཅེས་སོགས་ཀྱི་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་འདུག་རྒྱ་ནག་གཞུང་གི་དམ་དྲག་འོག་བོད་ནང་སྡོད་བཟོད་བྲལ་བའི་དགེ་འདུན་གསུམ་རྡ་སར་འབྱོར་འདུག་འདི་ཟླའི་ཚེས་18ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་བོད་ནས་ཉེ་དུས་བཙན་བྱོལ་དུ་འབྱོར་བའི་སྡེ་དགེ་དགོན་གྱི་གྲྭ་བློ་བཟང་ནོར་བུ་ལགས་དང་། མཁས་གྲུབ་རྒྱ་མཚོ་ལགས། ཀུན་དགའ་རིན་ཆེན་ལགས་གསུམ་གྱིས་གསར་འགོད་གསལ་བསྒྲགས་སྤེལ་བའི་ཚོགས་འདུའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གྱིས་ཁོང་གསུམ་ངོ་སྤྲོད་གནང་བའི་རྗེས། རིམ་པས་ཁོང་གསུམ་གྱི་གནས་ཚུལ་གསུངས་གསལ་དུ། རྒྱ་ནག་གཞུང་གིས་བོད་མིའི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བཙན་འཕྲོག་བྱེད་མུས་ཡིན་ཁར། དགོན་སྡེ་ཁག་ནང་༸གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་དང་། ཞབས་བརྟན་བྱེད་མི་ཆོག་པ། ལྷག་པར་༸གོང་ས་མཆོག་ལ་གཞི་མེད་ཀྱི་མཚན་སྨད་སྣ་ཚོགས་ཤིག་བྱེད་བཞིན་པ་བཅས་ངོ་སྤྲོད་ཀྱིས། བོད་ནང་སྡོད་ཐབས་བྲལ་ནས་སྤྱི་ལོ་2001ལོའི་ཟླ་བ་10པའི་ནང་། ལྷ་ས་ནས་རྡོག་ཐོན་གྱིས་ཉིན་23གྱི་རིང་བལ་བོད་ས་མཚམས་ཤར་ཁུམ་བུ་བརྒྱུད་ཚེས་15ཉིན་རྡ་སར་འབྱོར་འདུག་འདི་ཚེས་18ཉིན་སུའུ་ཙི་ལན་ནས་ཡིན་པའི་རྫས་སྦྱོར་རིག་པའི་ཐོག་ནོ་བེལ་གཟེངས་བསྟོད་ཀྱི་བྱ་དགའ་ཐོབ་མཁན་མཁས་དབང་སྐུ་ཞབས་རི་ཅར་ཨན་སི་ལགས་བཞུགས་སྒར་རྡ་རམ་ས་ལའི་དཔེ་མཛོད་ཁང་དུ་ཕེབས་ཏེ། བཙན་བྱོལ་བོད་གཞུང་གི་དྲུང་ཆེ་རྣམ་པས་གཙོས་གཞུང་ཞབས་བགྲེས་གཞོན་ཁག་ཅིག་དང་། གསར་འགོད་པ་བཅས་ཁྱོན་བསྡོམས་མི་གྲངས་70ཙམ་ལ་ཚན་རིག་དང་འབྲེལ་བའི་གསུང་བཤད་གནང་འདུག་ཅིང་། ད་ལམ་གྱི་འདུ་འཛོམས་དེ་ནི་རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་དུ་ཚན་རིག་དང་ནང་ཆོས་སློབ་ཁྲིད་ལས་འཆར་གྱི་མིང་ཐོག་བོད་གཞུང་དཔེ་མཛོད་ཁང་ནས་གོ་སྒྲིག་གནང་བ་ཞིག་ཡིན་འདུག་རྒྱ་ནག་གཞུང་གིས་བལ་ཡུལ་ཉེན་རྟོག་པར་དངུལ་སྤྲད་དེ་བོད་མི་སྐྱབས་བཅོལ་བ་ས་མཚམས་རྒྱ་ནག་དམག་མིར་རྩིས་སྤྲོད་དགོས་ལུགས་བཤད་པའི་གནས་ཚུལ་ཐོན་འདུག་ཉེ་ཆར། ཝི་ཀི་ལིགས་ཞེས་པའི་དྲ་རྒྱའི་ཐོག་ཨ་རིའི་གཞུང་ཚབ་དཔོན་རིགས་ཚོའི་དྲ་རྒྱའི་ཡིག་འགྲུལ་གྱི་གསང་བའི་གནས་ཚུལ་ཕྱིར་བསྒྲགས་རིམ་པ་བྱས་ཡོད་པ་ནས། བལ་ཡུལ་ནང་རྒྱ་ནག་གཞུང་གིས་བལ་ཡུལ་ཉེན་རྟོག་དམག་མིར་དངུལ་སྤྲད་དེ། བལ་ཡུལ་བརྒྱུད་སྐྱབས་བཅོལ་དུ་ཡོང་མཁན་བོད་མི་ཚོ་བཀག་ཉར་བྱས་ཏེ། རྒྱ་ནག་གི་ས་སྲུང་དམག་མིར་རྩིས་སྤྲོད་དགོས་པའི་གནས་ཚུལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཡོད་པའི་གཞུང་ཚབ་ཁང་གི་མིང་འབོད་བྱས་མེད་པའི་དཔོན་རིགས་ཤིག་ལ་ད་ལོ་ཕྱི་ཟླ་2པའི་ནང་རླུང་འཕྲིན་ཡིག་འཕྲུལ་ཐོག་འཁོད་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཚང་མ་མ་ཅིག་བྲིས་ཚར་ར་ན། དེ་ནས་དོ་སོ་ཨ་ནི་མ་གྲོང་པ་ཁག་ལ་ཏོག་ཤོང་མང་ཚང་མ་ནི་རྒན་པ་སོང་མ་གྲོངས། ཨ་ནི་བོད་ཀྱི་རྒྱལ་དར་དེ་བོད་ཀྱི་རྒྱལ་དར་གཅིག་གེ་སར་རྒྱལ་པོའི་ཉལ་འགྲོ་དུ་བཙུགས་ཡིན། ཨ་ནི་བོད་ཀྱི་རྒྱལ་དར་གཉིས་དེ་ཨ་ནི་ང་ཚོ་ཤོང་ནང་བཙུགས་པ་ཡིན། བོད་ཀྱི་རྒྱལ་དར་གཅིག་དེ་ང་ཚོ་ཟམ་པ་ཆེན་པོ་ཡོད་ལ་དེ་ཁ་ལ་བཙུགས་པ་ཡིན། དེ་ནས་ང་ཚོ་དེ་འདྲའི་ལས་ཀ་བྱས། དེ་ནས་ཡོད་ས་དེ་ནས་དེའི་མང་ལ་བཙུགས་པའི་སྒོ་ནས་མ་ང་ཚོ་སོ་སོ་གི་མིང་དེ་བྲིས་ནས་ང་ཚོ་སོ་སོ་ཡིན་ཟེར་བ་ཡིན། དེ་ཡིན་མ་ཟེར་བ་ཡིན་ན་ཨ་ནི་དེའི་ང་ཚོ་སོ་དེ་མི་ས་སྐད་འབོད་རྒྱག་དེ་འདྲ་བཟོ་དེ་ལ་ཨ་ནི་མང་མང་པོ་ཞིག་ཕུལ། རྒྱ་ཁོང་ཚོ་ལ་ངུ་ནས་མང་མང་དེ་ང་རྒྱ་ཁང་རེད།